དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་ཡང་ཚང་མ་ལ་ཉིན་གུང་བདེ་ལེགས་ཞུ་ཡིན། ད་ཉིན་གུང་བདེ་ལེགས། ད་དེ་ད་ལྟ་ང་མན་ཇུ་ཊི་ལ་སླེབས་བསྡད་ཡོད། མན་ཇུ་ཊི་ལ། ད་ད་རེས་ང་ཚོ་ཕར་ཕར་ཅིག་འགྲོ་ཡ་ཡིན་ད། ད་ག་པར་འགྲོ་གི་ཟེར་ན་དེ་ནི་ཕར་ཆེ། ད་མོལ་ལ་ཅིག་འགྲོ་ཡ་ཡིན་ང་ཚོ། ད་ང་ཚོ་རུམ་འདི་རྩ་དེར་སླེབས་བསྡད་ཡོད་ད་རེས། འདི་རྩ་དེར་སླེབས་ཡིན་རུམ། དེ་པར་ཀིང་གི་རྩ་དེ་རུམ་སླེབས་ཡིན་ང་ཚོ། ཏོ་ལ་ཕུབ་ཚེ་ཟོ་ཕ་གི། ཨོ་ཕ་གི་རུམ་སླེབས་ཡིན། དེ་རུམ་ཡག་པོ་འདུག་དེ་ནང་ལོགས་རུམ་གཙང་མ་ཡག་པོ་ཞིག་འདུག་ཡ་ད་དེ་ཅིག་གཟིགས་ཨ། དེ་བ་གཏན་འཁེལ་གཏན་འཁེལ་བྱེད་བ། ང་ཚོ་རྡ་ལ་ཝ་སའི་གྲོགས་པོ་གྲོགས་མོ་སྐོར་ར་དེ་ཐུག་སོང་། ད་ང་ཚོ་ཅིག་འགྲོ་གི་ཡིན་ས། ཁོ་ཚོ་ག་པར་འགྲོ་གི་ཡིན་ན་ངས་ཧ་གོ་མ་སོང་ཁོ་ཚོ། ཡ། དེ་ཌོན་གཉིས་ཆ་དེ་ཡོད་རེད། ཨ་མ་གེ། ཟམ་པ་གསར་པ་ད་མ་གེར་བྱེད་མ་གེ། ཨང་ཅག་བྷ་སི་གྲོགས་པོ་ཞུ་ལྕགས་སྲིན་པོར་བྱེད། སྟོང་པ་ད་ཕ་སྐྱིད་པོ་འདུག་ཚུར་ཤོག་ཅ་ལག་གི་ཡོན་ཏན་དཔེ་ལྕགས་སྲིན་པོ་འདུག་ཐག་རིང་པོ་ཞེ་པོ་ཅིག་ངོ་ཅིག་འདུག་ཨ་ནི་ཕ་ནས་ཨི་རིག་ཤ་ལེན་བྱས་ཨི་རིག་ཤ་ནང་ཞོན་ན་འགྲིག་འདུག་ཕ་ནས་ཚོ་སྒོར་མོ་60 50་ལེན་གྱི་འདུག་འདི་མ་གཏོགས་ཡོང་ཡ་ལ། གཞན་ཅ་ལག་གི་འོ་ཞོན་ན་ལྕགས་སྲིན་པོ་འདུག་ད་ཕ་ནས་ཚོ། ཡ་ད་དེ། ད་ཁོ་ཚོ་ཊེག་སི་འདི་སླེབས་སོང་། ཨར་ཊི་ཀ། ཨར་ཊི་ཀ། ག་པར་འགྲོ་ཡ་རེད། ག་པར་འགྲོ་ཡ་རེད། ད་ག་བྱས་ཁོ་ཚོས་ཅིག་ཁྲིད་འགྲོ་འདུག་ག་པར་ཁྲིད་ཡིན་ན་ཧ་མི་གོ། སི་པི་མོལ་ལ་ཅིག་ལ་ཡིན་ཁོ་ཚོས་ཀྱི། འོ་དེ་འགྲོ་གི་ཡིན་ས། ཨོ་ཡ། སི་ད་སི། ད་ཡོད་ཤི་ཟམ་པ་གསར་པ་འགྲོ་ས་སོ། ད་དེ། ཨོ་ཡ། རྡ་ལ་ཝ་སི་གི་ཕོ་གསར་མོ་གསར་དེ་གི་དེར་ད་དེ། དེ། རེད། ཉི་མ་གཉིས་གསུམ་སྐྱིད་པོ་བཏང་། དེ་ནས་ཡང་དཀའ་ལས་རྒྱག་དགོས་རེད། ད་དེ་འདྲ་རེད་ད་དེ། ང་ནི་སྐྱིད་པོ་བཏང་གི་ཡིན་ཟེར། རུ་མལ་ཉོ་རུ་མལ། ཁོ་ན་ཆེ་རུ་མལ་ཉོ་རེད། ང་ནི་ཆོ་ལེ་བ་ཊོ་ར་ཟ་གི་ཡིན་ད་ཕ་གི། ང་ཞེ་ཁོ་བིམ་སིང་མོལ་མཐོང་མ་མྱོང་ཟེར་ད་ཁོ་ཁྲིད་འགྲོ་གི་ཡིན། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལྷག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ། འགྲོ་བྱས་ན་འགྲོ། རང་རང་ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། བསྡད་ཡོད་དེ་ཚོང་ཅིག་ལྟ་དེ། སྐོར་འགྲོ་ལྟ་དེ་ཤ། དེ་ལྟ་དེ། འདི་པའི་ཚོང་རེད། ཚོང་ལ་ཉོ་ག་ཆེ། ད་ཁོ་སྒོ་ནས་ལྟ་དེ་ཤ་འདི་ནང་འགྲོ་གི་ནི་མིན། དེ་ཟླ་བ་མང་པོ་ཉོས་ཏེ་ཀེ་སི་རྒྱ་མཚོ། དེ་ཀེ་སི་རྒྱ་མཚོ་ལ་ཀེ་སི་རྒྱ་མཚོ་ལ་དེ་ཊི་ཤར་མང་པོ་ལྟ་སོང་། ད་གོས་ཐུང་ལྟ་དེ་ཤ། ཉོས་རེད་ཤ། ཤོ་པིང་བྱས་རེད་ཤ། ཁོང་ཚོ་ད་པད་མ་བིམ་སིང་ནི་ཕ་གོས་ཐུང་ལྟ་ག་འགྲོ་སོང་། ཊའི་རུམ་ལ་འགྲོ་སོང་བིམ་སིང་ནི། ག་རེ་ཉོ་ཉོ་ཤི། འདི་ཉོ་ཉོ་སོང་རྫིག་པོ། ཨ་མ་མི་ཚང་ག་ཞིག་འདུག་འདི་ན་མི་ཞུ་འདུག་ཡུ་ནི་ཀི་ལོ། ཉོས་སོང་ད་ཁོང་ཚོས་ཁྱོག་ཚོད་ཁྱོག་ཚོད་ཉོས་སོང་། ཁྱོ་ག་གསུམ་གྱིས་པའི་ཤོ་པིང་ཤི་མ་བྱེད་སོང་། ད་དེ་རེ་སྐྱེ་དམན་ག་ཤོ་པིང་ཁ་ཅིག་ལུས་ལྡན་ལ་བྱེད་ས་ར། ད་དེ་རེ་ཁྱོ་ག་ཁ་ཅིག་ལུས་ཤོ་པིང་ཆགས་སོང་། ཡུ་ནི་ཀི་ལོ་ད་ཕ་ཆོ་ད་ད་ཕེབས་པ་འགྲོ་གི་ས་ཏེང་གི་ཏེང་གི་ཆེ་བོ་ཀྱང་། དེ་རིང་ཁྱོ་ག་གོང་ཆེན་པོ་ཞིག་རེད་ཇོ། ཁྱོ་ག་པུ་ར་ཡིན་དུས་ཁོ་ཉོས་པ་ཇ་མ་དང་ཊི་ཤར་དང་གོང་ཆེ་རེ་བྱས་ཏེ་ཡུ་ནི་ཀི་ལོ་ཅན་ཉོས་སོང་། ཁྱོ་ག་ནི་སུམ་བརྒྱ་ལོ། ཁ་ཅིག་ང་ཚོ་ཁེའུ་དཔེ་ཆོར་ཅན་ང་ཚོ་ད་གོང་ཁེའུ་རེད་པོ་ཆི། ཡ་ད་དེ། ཁོ་ཚོ་གསུམ་དེ་ཤོ་པིང་བྱས་པར་རྒྱག་གི་འདུག་ཆེ། ཤ་སྤིན་ཅི། ད་དེ་ད་ཅིག་གཟིགས་རོགས་གནང་། དེ་ལི་ལ། དེ་འདྲའི་འཇམ་རེད། དེ་འདྲའི་འཇམ། ས་ཕེ་ནས་ང་ཚོ་ཆུ་ཚོད་7པ་ནས་ཐོན་ཡིན་རོགས། ད་ད་ལྟ་ཆུ་ཚོད་2ལྷག་འགོར་ཡ་རེད་ཤག་དེ་བཞིན་ནང་འདི་ལ་འདི་ལ་ང་ཅིག་ཅིག་ཅིག་ཞིག་སླེབས་ས་ཡོད་ད། ནང་སླེབས་དུས་ཆུ་ཚོད་9པ་9དེ་ཞག་ཐོག་སླེབས་ས་རེད་ཤག་དེ་འདྲའི་འཇམ་ཞིག་འདུག་འཇམ་ཞིག་འདུག་ཨ་པ། དེ་ཞིག་སྲིད་དོ་ད། ཞིག་མ་ནི་ལྡི་ལི་ལས་ནི་ཤོ་པིང་བྱས་མ་རེད་ལ་དོ། ནང་དེ་དེ་ལ་མ། ཡང་དེ་ད། ད་དེ་བབས་ཡ་རེད་པན་ཇབ་བྷ་སི་ཏི། པན་ཇབ་བྷ་སི་ཏི་ལ་བབས་ཡ་རེད་ད། ད་ཡང་དེ་ཁོ་ཚོ་ཅིག་ཉོ་རེད་ས། ད་ག་རེ་ཉོ་འདུག་ཡང་ངས་ཏེང་ཏེང་ཅིག་འོ། ཡ་ད་དེ། དེ་ནས་སུ་པན་ཇབ་བྷ་སི་ཏི། ད་དེ་བབས་ཡ་ཡིན་འོ་ཚོ། ཡ་ད་དེ་འགྲོ་ཡ་པན་ཇབ་བྷ་སི་ཏི་འགྲོ་ཡ་རེད་ད། ད་ང་ཚོ་སླེབས་ཚར་ཡིན་ནང་ལ་དེ། ནང་སླེབས་ཚར་ཡིན། ད་དེ་ནས་འགྲོ་ཡ་འདུག་ད་ང་ཚོ་ཁ་ལག་ཉོས་ནས་འཁྱེར་ཡོད་ཨ། པན་ཇབ་བྷ་སི་ཏི་འདི་ད་དེ་ཁ་ལག་ཟ་ཡ་རེད་དེ། དེ་ཟླ་བ་ད་ཀེ་སི་ཀེ་ཚོ་ནང་རུམ་ནང་དེ་ཞིམ་མདོག་དེ་ཞིག་དེ། ཁ་ལག་ག་རེ། ཁོ་གཉིས་ཅི་ཀེན་བི་རི་ཡ་ནི་བྱས། དེ་ཁོ་ཚོ་ནི་ག་རེ། ཅི་ཀེན་པ་ཀོ་ར་བྱས། རོ་ཊི་བྱས། ག་རེ་དེ་དཱལ་རེད། ར་ཇ་མ་རེད། དཱལ་མ་ཁ་ནི། དཱལ་མ་ཁ་ནི་བྱས། དེ་ཨ་མ་པར་ཊི་རེད་ཤག་པར་ཊི་དེ་རེད། ས་ཆ་གཉིས་ཁོ་ཚོ་ལོག་འགྲོ་ཡ་རེད། ང་ཚོ་ནང་གཉིས་ཀ་ལོག་ཡ་རེད། དེ་ད་དེ་ཨ་མ་ཞིམ་མདོག་པོ་ད་ཁོ་གཉིས་དེ་ཅི་ཀེན་བི་རི་ཡ་ནི་ཉོས་ཤག་ཞིམ་མདོག་པོ་ཤག་ཨ་ནི་ང་ཙམ་ཆ་ཡིན། ད་ང་ནང་སླེབས་ཚར་སོང་། ཨ་ནི་སིམ་སིང་ངེ་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གནང་། Thank you for watching. Thank you for watching. དེ་ཅི་ཀེན་པ་ཀོ་ར། དཱལ། རོ་ཊི། ཨ་མ་ཅི་ཀེན་བི་རི་ཡ་ནི།